རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཊི་རི་ཡ་གི་ཊི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་གཏམ་བཟང་ཅིག་འདུག་གཏམ་བཟང་དེ་དེ་རེད། གོང་ས་མཆོག་ད་སྨན་ཁང་ནས་ཌིས་ཅརཇ་གནང་ཤག་ལ། The knee operation, a very successful knee operation. ཨ་ནི་ཌིས་ཅརཇ་གནང་ཤག་ལབ་ནས་ད་ལྟ་གནས་ཚུལ་དེ་སྤྲོ་ནས་བསྡད་ཤག་ཟེར། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ག་དུས་ནས་གནས་ཚུལ་བཟང་པོ་ཅིག་ཡོང་དུས་ཨ་ནི་འདྲེ་དེ་ཚོ་ལངས་ཡོང་གི་འདུག་ཨ། བྱས་ཙང་ད་སྤྱི་བཏང་ནས་ད་ཁ་སང་ཁ་ཉིན་ནས་བྱས་ནས་གནས་ཚུལ་བཟང་པོ་འགྲོ་བསྡད་ཡོད་རེད། ད་སྨན་ཁང་ནས་བེད་ཌིས་ཅརཇ་ལབ་དེ་ད་100%ཅིག་སག་སེས་ཕུལ་ཡོང་བའི་གི་དོན་དག་དེ་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་སྦེལ་ཀོབ་པེ་གི་ཨ་ནི་དར་ནག་རུ་ཁག་ད་བོད་ཀྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གཉིས་ཀྱི་མིང་དེ་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོ་ཡང་ཁོ་རང་ཚོ་དར་ནག་རྒྱ་མི་གི་ལས་འགུལ་སྤེལ་ཡ་དེ་འཆར་གཞི་བཏིང་གི་འདུག་ཞུ་ཡ་ཡིན། ད་ལྟ་རང་གནས་ཚུལ་ཅིག་འབྱོར་སོང་། འདི་སྐད་ཆ་བཤད་མཁན་དེ་མི་དེ་མིང་ལ་ག་རེ་ཡིན་ན་མེད་ན་གང་ཤེས། བོད་སྐད་ནི་ཧྲ་ཏག་ཏག་རྒྱག་གི་མི་འདུག་དངོས་གནས་བྱས་ན་ཚོགས་པ་ཅིག་གི་མིང་གི་ཐོག་ནས་སྐད་ཆ་བཤད་དུས་ཙམ་པ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་ཧྲ་ཏག་ཏག་ཅིག་རྒྱག་དགོས་ཀྱི་ར། དེ་མི་དེ་པ་ར་དེ་བ་ལ་ཅིག་ཨིན་སྐད་ར་ཅིག་རྒྱབ་ཨེ་ཨུ་ལབ་ནས་སྐད་ཆ་ཆོ་མེད་དེ་འདྲ་བཤད་བསྡད་ཤག་ཟེར་བ། ད་ད་ལྟ་སྐད་ཆ་བཤད་དགོས་ཡ་རྒྱུ་མཚན་དངོས་གནས་དེ་འདི་རེད་ཤག་ཁྱོད་ཀྱིས་ཁྱབ་བསྒྲགས་བཏང་ཡ་དེ་ད་སྦེལ་ཀོབ་པེ་གི་གཞིས་ཆགས་ནང་ལོགས་ལ་ཨ་ནི་གོང་ས་མཆོག་གི་ཆེད་དུ་ཨ་ནི་ཞལ་འདོན་སྐྱོར་ཡ་རེད་ཤག་དེ་དཔེ་ཡག་པོ་རེད། ཞལ་འདོན་སྐྱོར་ཡ་ལབ་དེ་དངོས་གནས་ཁོ་རང་ཡག་པོ་རེད་ར་བ། ཡིན་ན་ཡང་ཁོ་ཚོས་ཀྱི་དེ་ཡི་ཆབ་སྲིད་ནག་པོ་འཁྲབ་ནས་ཨ་ནི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས་ལབ་ནས་ང་ཚོ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཨ་ནི་བཙན་བྱོལ་བོད་གཞུང་གིས་ཨ་ནི་རེ་ཀོག་ནའི་ཛི་བྱས་པ་རེད་བ། ཅིག་དེ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ནང་ལོགས་ལ་ཚུད་བསྡད་པ། འདི་ཚོ་གཉིས་ཀྱི་མིང་དེ་བེད་སྤྱོད་བཏང་། མིང་དེ་ལ་ག་ལབ་དགོས་རེད། འགྱུར་བ་བཏང་ནས་ཨ་ནི་ག་རེ་ལབ་ཀྱི་འདུག་ཟེར་ན། བོད་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་སོང་ར། ཨ་ནི་དབུ་མའི་ལམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ལབ་ནས་འདི་གཉིས་གཉིས་ཀྱིས་གོ་སྒྲིག་བྱས་པའི་གི་ར། ཨ་ནི་ཞབས་བརྟན་བྱེད་ཀྱི་ཆེད་དུ་ལབ་སོང་། ད་ནམ་རྒྱུན་ཞབས་བརྟན་འདྲ་བོ་ཅིག་དང་པོ་ཉིད་ལ་སྐད་ཆ་དེ་ལ་ད་སྐད་ཆ་དེ་ལ་བྱུང་སྟངས་ཅིག་དཀྲོག་གཏམ་གཉིས་ཡོད་རེད། ད་སྐད་ཆ་དང་པོ་དེ་ག་རེ་ལབ་དགོས་རེད། ཨ་ནི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལབ་ཡ་དེ་ཚོ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་བར་དུ་ར། དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དེ་འདྲས་བྱུང་དགོས་ར་ཡོད་མ་རེད། དེ་ང་ཚོའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མིང་གཟི་བརྗིད་ཚ་བོ་ང་ཚོའི་གི་ལས་ཀ་ཡག་པོ་དེ་ལ་བེད་སྤྱོད་ལོག་པ་བཏང་ནས་ཁོ་རང་ཚོ་སོ་སོའི་གི་དར་ནག་གི་ཁེ་ཕན་ཆེད་དུ་བེད་སྤྱོད་བཏང་གི་འདུག་ཟེར་ལབ་ཡིན། དེ་གཉིས་པ་དེ་ལ་དབུ་མའི་ལམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ལབ་ཟེར་ར། ད་ལྟ་ས་གནས་ཀྱི་བུད་མེད་ལྷན་ཚོགས་ལབ་དེ་འདྲས་ཡི་ཡོད་མ་རེད་ཟེར་ལབ་ཡིན་ར། དེ་ཚོ་ཚང་མ་ལོ་སྐྱག་རྫུན་རེད་ཟེར་ལབ་ཡིན། ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཅིག་དོ་སྣང་བྱེད་དགོས་ས་རེད་བ། ད་ Students for Free Tibet ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས། ད་དེ་ཚོ་འདྲ་བོ་དེ་དངོས་གནས་བོད་ཀྱི་ཆེད་དུ་ལས་འགུལ་ག་ལ་གང་འཚམ་ཅིག་སྤེལ་ནས་ད་ཅིག་སྐད་གྲགས་འདྲ་བོ་ཅིག་མཚན་སྙན་གྲགས་འདྲ་བོ་ཅིག་ཡོད་རེད་བ། ད་དེ་ལ་དེའི་གི་མིང་དེ་རྐུ་མ་བརྒྱབ་ནས་ཨ་ནི་སྦེལ་ཀོབ་པེ་གི་དར་ནག་རུས་ཀོག་རུས་ཐིག་ཁ་ཉེས་ཀྱི་ཨ་ནི་མི་ནག་པོ་རྒྱ་མི་རྒྱུག་ཁྱི་ནང་གི་དགྲ་དེ་ཚོས་ཀྱི་ད་ད་ལྟ་ལས་འགུལ་གཞན་པ་ཅིག་སྤེལ་རེད་ཤག་ཞུ་ཡིན། བྱས་ཙང་དང་པོ་ཉིད་ལ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གཉིས་ཀྱི་མིང་འདི་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ཁོ་རང་ཚོ་ཅིག་སོ་སོའི་གི་ལས་འགུལ་དོན་དག་ལ་ད་དར་ནག་གི་ལས་འགུལ་དོན་དག་ལ་མིང་བེད་སྤྱོད་བཏང་བ་དེ་གཅིག་རེད་ར། དེ་ནས་གཉིས་པ་དེ་ལ་ཁོ་རང་ཚོའི་གི་ནམ་རྒྱུན་ཡིན་ན་ག་འདྲ་རེད། ཞལ་འདོན་འདྲ་བོ་འདྲ་བྱེད་དགོས་ཡིན་ན། ང་ཚོ་གཞིས་ཆགས་འདི་ནང་ལོགས་ནས་སྤྱི་ཁང་དེ་ལ་འཛོམས་ཀྱི་ཡིན་དང་ཚོགས་ཁང་དེ་ལ་འཛོམས་ཀྱི་ཡིན་དང་ལབ་ནས་མི་མང་ཚོ་ཤོག་ལབ་ཡ་དེ་རེད་བ། ད་ལྟ་ཁོང་ཚོ་ཕིག་པི་འཁྲབ་པེ་ཤ་མང་དྲགས་རྒྱ་མི་ཚང་པེ་ཤ་རག་གི་ཡོད་ཀྱི་ར། གཞན་པ་དེ་འདྲའི་གཞིས་ཆགས་ནང་ལོགས་ལ་དེ་འདྲའི་བྱེད་དགོས་ཡ་ཡོད་མ་རེད། ད་ཁོང་ཚོས་ཀྱི་ག་རེ་ལབ་ཀྱི་འདུག་བྷ་སི་གཉིས་བརླག་ཡོད་རེད་བ། བྷ་སི་གཉིས་བརླག་རྒྱུ་དེ་གིས་གཞིས་ཆགས་ནང་ལོགས་ལ་གཞིས་ཆགས་གཞིས་ཆགས་ལ་སྐོར་ར་རྒྱག་ནས་ཨ་ནི་དེ་འདྲས་ཀྱི་བྱེད་ཀྱི་ཡིན་ལབ་འདུག་ཟེར་བ། མི་ལེན་ག་འགྲོ་ཡ་ད། ད་བསམ་བློ་གཅིག་བཏང་ང་དེ་ཡིན་རྒྱུ་ག་རེ་ལབ་དགོས་རེད་ད། ད་རྒན་གོག་ཨ་རུ་ཨ་ཚ་སྔས་མ་སྦེལ་ཀོབ་པེ་གི་པོར་ཏོ་མོར་ཏོ་མང་པོ་ཞེ་པོ་ཅིག་རྒྱ་མི་གུང་ཁྲན་ཏང་གི་ལྟ་བ་གི་འོག་ལ་འགྲོ་ནས་བོད་ནང་ལོགས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ནང་གི་དགྲ་ དང་བླངས་རུ་ཁག་གི་ཨ་ནི་ཁར་འགོ་སྟོད་བ་ལ་འགྲོ་ནི་ཨ་ནི་རྡ་རམ་ས་ལ་ལ་རྙོག་དྲ་བཤད་ག་སླེབས་སོང་བ། ཤི་རོ་ཤི་རོ་ཨ་རུ་ཨ་ཚ་བྱས་ནི་ཡི་གེ་སླེབས་དུས་ཙམ་པ་ལ་ཁོ་ཚོ་སོ་སོའི་གི་དོགས་འདྲི་ཁོ་ར་འཁྱེར་མ་ཐུབ་ནི། དེ་དུས་ག་རེ་ཟ་སྤྱི་འཐུས་སྐྱག་རྩ་ར་ཟླ་བ་ཚེ་རིང་ལ་སོགས་པ་ཁོ་ཚོ་དཀྲུག་ཤིང་རྒྱག་མཁན་གྱི་སྤྱི་འཐུས་ཀྱི་རྒྱ་མི་གུང་ཁྲན་ཏང་གི་སྤྱི་འཐུས་འདྲ་བོ་འདུག་ཡ། འདི་ཚོ་ཁོ་ཚོ་རོགས་པ་བྱེད་ཟེར་གྱི་མགོ་སྐོར་ཏོ་མོར་ཏོ་དེ་ཚོ་ལ་བྱེད་མ་སོང་བ། མང་པོ་ཅིག་ན་གཅིག་གཉིས་ཤི་ཤི་བ་རེད་རོ། འདི་ལྟོ་གྱོང་རེད་ལ་ཡིན་ད་ཆོ་རིན་པོ་ལ་ཡིན་ང་སྙིང་རྗེ་མེད་ད། བྱ་བ་ངན་པོ་བྱེད་ན་ཤི་ནས་སོ་སོའི་རང་གི་ལས་ཀྱི་རེད་རོ། འདི་དམིགས་བསལ་གྱི་བོད་རྒྱལ་ཁབ་ཅིག་དང་བོད་མི་ས་ཡ་དྲུག་ལ་ཨ་ནི་ཁ་ལ་བ་རེད་གནོད་པ་སྐྱེལ་གྱི་ལས་འགུལ་དེ་འདྲ་ལ་མཉམ་དུ་མཉམ་ཞུགས་བྱེད་པ་ཡིན་ན་གནོན་ཤུགས་བྱེད་པ་ཡིན་ན་ཨ་ནི་ཤི་བ་ཡིན་ནའི་རེད། ལྟོགས་པ་ཡིན་ནའི་རེད། རྐང་པ་ཆག་པ་ཡིན་ནའི་རེད། ལག་པ་ཆག་པ་ཡིན་ནའི་རེད། ཀླད་པ་བེད་སྤྱོད་མེད་རྒྱུ་ཆག་པ་ཡིན་ནའི་རེད། ལྟོ་གྱོང་རེད་ལབ་ད། ད་ད་ལྟ་སྦ་ལ་ཀོ་པི་དར་ནག་གི་མི་ག་རེ་ཟ་ཚོགས་པ་གཉིས་ཀྱི་མིང་དེ་བེད་སྤྱོད་བཏང་ནས་ཨ་ནི་བཱས་གཉིས་ཀྱི་སྐོར་ར་རྒྱག་ནས་འགྲོ་གི་ལབ་ཡ་དེ་རྒྱུ་མཚན་དངོས་གནས་དེ་ཉལ་གྱི་འདུག་བསམ་དུས་ཙམ་པ་ལ་ཁོ་ཚོའི་གི་འདི་བྱས་རེད་བསམ་གྱི་འདུག་པོར་ཏོ་མོར་ཏོ་ཡོང་མ་ཐུབ་མཁན་དེ་ཚོ་ད་ཁོ་ཚོ་ལ་གོ་བརྡ་ཡོང་ནས་འཁྱེར་འགྲོ་ཡ། ད་པོར་ཏོ་མོར་ཏོ་ཁྱེད་ཚོས་དངོས་གནས་སེམས་གཟབ་གཟབ་བྱེད་དགོས་རེད་ད། ཐེངས་མ་གཅིག་རྙོག་དྲ་བ་ལ་ཚུད་ཚར་བ་རེད་རོ། ཁ་ཚོ་སྔོན་མ་ཧ་གོ་མ་སོང་། ང་ཚོས་དེ་འདྲས་ཡིན་རྒྱུ་ཧ་གོ་མ་སོང་། རྗེས་ལ་གོ་ཡ་འདུག་བ། དཔེ་ནོར་འཁྲུལ་ཤོར་ཤག་ལབ་མཁན་མང་པོ་ཅིག་ཡོད་བ། ད་ད་ལྟའི་གི་དེ་ལ་མཉམ་དུ་མཉམ་ཞུགས་བྱས་པས་ན་དེ་སྔོན་མ་དེ་ནོར་འཁྲུལ་བརྩི་དགོས་མ་རེད་ད། ཧ་མ་གོ་བརྩི་དགོས་མ་རེད་ད། ད་ལྟའི་དེ་it's your decision if you want to join this རོ། དར་ནག་རུ་ཁག་གི་རྙོག་དྲ་བཟོས་པའི་སྐད་ཆ། ད་དར་ནག་མོར་ཏོ་བསྟན་ཡ་ཟ་འདྲེ་སྤྱི་པའི་རྐུབ་ཅིག་ཡོད་བ། ད་ལྟ་པེ་རིས་ལ་བསྡད་མཁན་རྒྱ་མོ་འདྲེ་མོ་ཅིག་ཡོད་བ། འདི་གི་ཁ་ཚིག་དེ་བ་ལ་ག་རེ་ལབ་བསྡད་དོ། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ཟེར་ར། ཨ་ནི་ག་རེ་ཟ། ད་ལྟ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་ཨ་ནི་ད་ལྟ་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་ལ་རྒྱ་མི་ལ་ཇུས་གཏོགས་ཡོད་མ་རེད་ད་ལབ་རྒྱུ་དེ་ལ་མོ་རླུང་ཞེ་པོ་ཅིག་ལངས་བསྡད་འདུག་བ། ད་ལྟ་བསམ་བློ་ཅིག་བཏང་བ་ར་ཡ་མོ་རླུང་ལངས་དགོས་དེ་འདི་རེད་འདུག་བ། རྒྱ་མི་ལ་ཇུས་གཏོགས་དགོས་ཡོད་པ་བྱས་ཨ་ནི་སྲིད་ཟུར་བློ་བཟང་སེང་གེ་མཆོག་པ་ཝར་ཕུལ་ཡོད་དུས་ཙམ་པ་ལ་ཤེས་ཡོན་ཡོད་མཁན་གྱི་མི་ཅིག་ཆགས་དགོས་རེད། འདི་གི་མོ་རླུང་འདྲ་བོ་ཅིག་ལངས་ནས་མོ་དཔེ་འབར་བསྡད་རྒྱུ་ཚིག་བསྡད་རྒྱུ་སྦུག་རའི་ནང་བཞིན་དྲ་རྒྱ་ནང་ལ་སྐར་མ་22ཀྱི་དྲ་སྒམ་ཅིག་བཟོས་སོང་བ། དེའི་ནང་ལོགས་པར་གཅིག་བྲིས་ངས་ཁ་ཚིག་སྐད་ཆ་བཤད་ཚར་ཡིན། དེའི་སྐད་ཆ་བཤད་ཡ་དེ་ད་ལྟ་རང་བཙན་འཐབ་རྩོད་པ་ལ་བརྙས་བཅོས་བཤད་རྒྱུ་གི་ཐོག་ནས་དེ་ལ་ངས་དགག་པ་བྱས་ནས་སྐད་ཆ་ཅིག་བཤད་ཡིན་ར། ད་ད་ལྟ་ངེད་ཀྱི་ད་ལྟ་ད་རིང་གི་དེ་པོ་ཡིན་ཊི་དེ་ག་རེ་ང་ད་ལྟ་ཐད་གཏོང་ལ་ཡོང་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་གནས་ཚུལ་དེ་གསར་པ་གསར་རྐྱང་རག་སོང་། ཨ་ནི་ང་ད་ལྟ་ཆུ་ཚོད་ཕྱེད་ཀ་དང་ང་ལས་ཀ་འགྲོ་གི་ཡོད། ཆེད་ལས་ཡོད་བ། བྱས་ཙང་དུས་ཚོད་ཞེ་དྲག་མེད་དུས་ཙམ་པ་ལ་ཨ་ནི་ལའིབ་བཟོས་དྲག་ཨ་ནི་སེམས་ལ་ཡོད་རྒྱུ་ཚང་མ་ལོ་ཤར་རྒྱག་ཤར་རྒྱག་ལབ་ཐུབ་ཀྱི་འདུག་འོ་འདི། ད་ད་ལྟ་དར་ནག་མོར་ཏོ་བསྟན་ཡང་སྐྱག་རྩ་རེ་འདི་གི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལབ་རེད། མོས་ཀྱིས་ག་རེ་དྲན་པ་བྱེད་དགོས་རེད་ཟེར་ན། གོང་ས་མཆོག་སྐུ་དང་ཨ་ནི་ཐུགས་ལ་དཀའ་ངལ་ཡོང་ངེས་ཀྱི་ག་རེ་ལབ་དགོས་རེད། ད་འགན་འཁྱེར་དགོས་མཁན་དེ་དར་ནག་རུ་ཁག་རྒྱ་མི་གུང་ཁྲན་ཏང་གི་འོག་ལ་ལས་ཀ་བྱེད་མཁན་ནང་གི་དགྲ་དེ་ཚོ་རེད་ལབ་ཡ་ར། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལབ་ཡ་དེ་དར་ནག་དེ་ཚོ་ལ་ཁོ་རང་ཚོ་གོང་ས་མཆོག་ལ་དད་པ་ཡོད་རྒྱུ་དང་ཡིད་ཆེས་ཡོད་རྒྱུ་དང་གུས་ཞབས་ཡོད་རྒྱུ་གི་ཕྱོགས་ནས་ལབ་དགོས་མ་རེད་ད། ཁོང་ཚོས་ཀྱིས་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལབ་ནས་ཁ་ནས་གྲོད་ཁོག་བཤད་པ་ནང་བཞིན་སྐད་ཆ་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་རེད། དར་ནག་གི་རུ་ཁག་གི་ནང་མི་དེ་ཚོ་འདུག་བ། གོང་ས་མཆོག་གི་མཚན་བེད་སྤྱོད་བཏང་ནས་མི་རབས་མང་པོ་སྐྱིད་པོ་རྒྱག་པ་བཏང་ནས་བསྡད་ཡོད་རེད་ར། ཟ་ཡ་བཏུང་ཡ་བཏང་ཡ་ཚང་མ་ལོ་གོང་ས་མཆོག་རང་གི་མཚན་དེ་བེད་སྤྱོད་བཏང་ནས། གོང་ས་མཆོག་སྔོན་མ་སྐུ་གོང་མ་ནས་ཕྱིན་ནས་ད་ལྟ་བར་དུ་ར། ད་ད་ལྟ་གོང་ས་མཆོག་སྐུ་ག་རེ་ཟ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་མ་བརྟན་པ་ཡིན་ན་དར་ནག་ལ་ག་རེ་དངངས་སྐྲག་ཡོད་རེད། ཁོ་རང་ཚོ་གི་ཨབ་ཕྲུག་སྒོ་ང་བཏང་རྒྱུ། བྱ་མོ་དེ་ཚོ་ནས་སྒོ་ང་བཏང་རྒྱུ་རེད་བ། ད་ལྟ་སྐུ་དྲག་སྐྱག་རྩ་ར་རྫུན་མ་བོད་རྒྱ་ལ་བཙོང་མཁན་གྱི་སྐུ་དྲག་དར་ནག་རུ་སྐྱོང་དེ་ཚོའི་གི་སྤུ་གུ་སྤུ་གུའི་སྤུ་གུ་སྒོ་ང་སྒོ་ང་བྱ་མོ་ནས་སྒོ་ང་སྒོ་ང་ནས་སྒོ་ང་ལབ་ནས་དེ་ཚོ་ལ་ཟ་ཡ་བཏུང་ཡ་ཏག་ཏག་རག་གི་མ་རེད་བསམ་ནས་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལབ་འོ་འདི་རེད། མ་གཞི་ཁོང་ཚོ་གཞན་པ་ག་རེ་ཡོད་རེད། མོར་ཏོ་བསྟན་ཡ་ཞང་ཚོ་མ་འདྲ་བོ་དེ་ལ་དྲང་པོ་བཤད་པ་ཡིན་ན་རེད་བ། མོས་ཀྱི་གོང་ས་མཆོག་ལ་ཕན་གྱི་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཤག་ ཐ་ན་རུ་ཁག་ལབ་ཡ་དེ་ནང་ལོགས་ལ་འཛུལ་བ་དང་རྒྱ་གུང་ཁྲན་ཏང་གི་བར་ལ་ལས་ཀ་བྱེད་ཀྱི་ཡོད་ལ། It's a pact with the devil ར། འདྲེ་མཉམ་དུ་སའི་རྒྱབ་ཚར་ད་ལས་ཀ་མཉམ་དུ་བྱེད་ཀྱི་ཡིན་ལབ་ནས་ཐ་ན་ལབ་ཡ་དེ་ནང་ལ་འཛུལ་བ་ཡིན་ན། བྱས་ཙང་གོང་ས་མཆོག་གི་སྐུ་དང་ཨ་ནི་གསུང་དང་ཨ་ནི་ཁ་ལག་ཐུགས་ཀྱི་ཨ་ནི་ཕྱག་ལས་མཛད་པ་སྒྲུབ་པའི་ཆེད་དུ་ཐ་ན་གི་རྩ་བ་ཉིད་ནས་རོགས་པ་བྱེད་ཀྱི་མ་རེད། ད་དུང་བར་ཆད་བཏང་གི་རེད་ལབ་ཡིན་ར། ད་འདི་དང་འདྲ་བོ་བྱས་ནས་ད་ལྟ་བྷེ་ལ་ཀུ་པི་ལ་ཨ་ནི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ཤག་དེ་ཚོ་ཧམ་པ་ལ་སྐྱག་རྩ་ར། ཨ་ནི་དབུ་མའི་ལམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ལབ་ཤག་དེ་ཚོ་སྐྱག་རྩ་ར་རེད་བ། ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཆེན་པོ་གཉིས་ཀྱི་མིང་དེ་བེད་སྤྱོད་དང་དཀོན་མཆོག་གསུམ་ལ་ཡིན། གལ་སྲིད་གཞོན་ནུ་དང་བུད་མེད་ཁྱེད་ཚོ་ལ་སོ་སོའི་གི་ལས་ཀ་ལ་སྤོབས་པ་ཡོད་ན་ཁྱེད་ཚོ་ད་ལྟ་ཐ་ན་རུ་ཁག་གི་ཁྱེད་རང་ཚོའི་གི་མིང་བེད་སྤྱོད་ལོག་པ་བཏང་རྒྱུ་དེ་ཁྱེད་ཚོ་ཁྲིམས་ཁང་ལ་སྐྱེལ་དགོས་ཀྱི་རེད་ལབ་ཡིན། ག་རེ་བྱས་ལབ་ན་ད་ལྟ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་དེ་ཚོ་ལབ་ཡ་དེ་ཚོ་ཚོགས་པ་དེ་ཚོ་ཡོད་མ་རེད་ར། དེ་བོད་གཞུང་གི་ད་ལྟ་ངོས་འཛིན་བྱས་པའི་གི་དེ་མ་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་ཚོ་མ་རེད། བྱས་ཙང་ངས་གི་ག་རེ་ལབ་དགོས་ཟེར་ན་ར། ད་ལྟ་བྷེ་ལ་ཀུ་པི་ལ་ཡོད་རྒྱུ་གི་དེ་ཅིག་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཡིན་མདོག་མདོག་བྱེད་མཁན་གྱི་ད་ལྟ་བཟང་འདྲེ་འདྲེ་དང་འདྲེ་མོ་བ་མོ་དེ་ཚོ་འདུག་ཨ། ད་ལྟ་དེ་ནང་ལོགས་ལ་ཏན་ཏན་དེ་ཡོད་རེད། ད་དེ་ད་ལྟ་ང་ཚོ་སྤྱི་འཐུས་གོང་མ་ཤག་ཚ་སྐྱོ་གི་བུ་ལོན་གྱི་སྐྱག་རྩ་ར་ཅིག་ཡོད་ཨ། འདྲེ་མོ་ཅིག་ཡོད་ཨ། དེ་མིང་དེ་གཅིག་ལབ་རོགས་ཅིག་ང་དེ་དྲན་པ་བྱས་སོང་། འོ་དེ་ཚོ་ཏན་ཏན་ཡོད་རེད། ད་དབུ་མའི་ལམ་གྱི་ལབ་ཡ་དེ་ལ། བྱས་ཙང་ངས་ཀྱི་ཁོང་ཚོ་ལ་མིང་ག་རེ་སྤྲད་ཀྱི་ཡོད་ཟེར་ན་ར་ཡ། ཐ་ན་རུས་སྐྱོགས་ཀྱི་ཨ་ནི་རྒྱ་ནག་པོའི་གི་ཚོགས་པ་ལབ་ཀྱི་ཡོད། ད་ད་ལྟ་ཚོགས་པ་གཉིས་ལབ་ཤག་ད་ངས་གཅིག་ལབ་གོ། ཐ་ན་རུས་སྐྱོགས་ཀྱི་གཞོན་ནུ་ཚོགས་པ་དང་ཐ་ན་རུས་སྐྱོགས་ཀྱི་བུད་མེད་ཚོགས་པ་ཅིག་ཡོད་ར། ཐ་ན་བྷེ་ལ་ཀུ་པི་ལ། རྒྱ་མི་གུང་ཁྲན་ཏང་གི་རྐུབ་བཏགས་མཁན་གྱི་ཚོགས་པ་སྐྱག་རྩ་ར་གཉིས་ཅིག་ཡོད་ར། དེ་ཚོའི་གི་བྱ་བ་ངན་པོ་ག་འདྲ་བྱས་ཡོད་རེད། ད་ལྟ་ང་རང་ཚོའི་གི་རྡ་རམ་ས་ལ་ལ་ཟླ་ཉིན་ལོ་2023སྤྱི་ཟླ་9པའི་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་ཁོང་ཚོས་གི་རྒན་གོག་རོ་རེ་ཅིག་ཡིན་ན་ཡང་ཤི་ཀ་བཏང་ཡོད་ར། རྒན་གོག་མང་པོ་ཅིག་ལ་མགོ་ཏོ་གཡོགས་ནས་མགོ་ཏོ་ག་འདྲས་གཡོགས་ཡོད་རེད། གོང་ས་མཆོག་མཇལ་ཁ་འགྲོ་ཡ་རེད། གནས་མཇལ་ལ་ཁྲིད་ཡ་རེད་ལབ་ནས་སྐྱག་རྫུན་བཤད་ནས་བཏང་ཡོད་རེད། ད་རྒན་གོག་མང་པོ་ཅིག་མགོ་འཁོར་ཡོད་རེད། རྒན་གོག་མང་པོ་ཅིག་གི་ཕ་མ་ཨ་རི་དང་ཁེ་ན་ཌ་ཨོ་སི་ཁྲེ་ལི་ཡ་ལ་འདུག་ཨ། ཁྱེད་ཚོ་སྤུ་གུའི་གི་ཕ་མ་ལ་ལམ་ཡག་པོ་བསླབ་མི་འདུག་ད་ཕྱི་རྒྱལ་མི་སེར་ཕྱི་རྒྱལ་གྱི་རྒྱལ་ཁབ་ལ་སླེབས་པ་ཡིན་པ་ཡིན་ནའི་ལབ་དགོས་ཨོ་ར། རྒན་གསོ་ཁང་ལ་བསྡད་ན་འདི་རྒན་གསོ་ཁང་འདི་བོད་གཞུང་གི་འོག་ལ་ཡོད་པའི་རྒན་གསོ་ཁང་ཅིག་རེད། མ་གཞི་འདི་རྒྱ་མི་རྒྱ་འགོག་རྒྱ་ནག་གི་གཞུང་གི་འོག་ལ་ཡོད་པའི་གི་རྒན་གསོ་ཁང་ཅིག་ཆགས་ཡོད་མ་རེད་བ། རྒན་གསོ་ཁང་ནས་མི་པོར་ཏོ་མོར་ཏོ་དེ་ཚོ་བཏོན་ནས་ཡ་ག་རེ་བྱེད་འོ། བསམ་ཡག་པོ་བཏང་ཡ་གི་སྐད་ཆ་རེད། ད་ཇོ་རིན་པོ་ལ་ཡིན་ད་ངེད་ཀྱི་ད་ལྟ་ཨ་ནི་གོང་ས་མཆོག་གི་ཆེད་དུ་ཁྱེད་ཚོས་ཀྱི་ད་ད་ལྟ་ཞབས་བརྟན་ཡིན་ན་ཅིག་ཆེད་དུ་འཛོམས་ཀྱི་ཡིན་ལབ་ནས་གོང་ས་མཆོག་གི་བརྩེ་བ་གནང་ས་གི་ཨ་ནི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གཉིས་ཀྱི་མིང་དེ་བེད་སྤྱོད་བཏང་ན་ཁྱེད་ཚོས་གོང་ས་མཆོག་གི་སྐུ་ཚེ་ལ་ཕན་ཡག་ཚབ་ལ་གནོད་ཀྱི་རེད་ལ། ཁྱེད་ཚོས་ཀྱི་ངའི་གི་བསམ་པ་ལ་ཁྱེད་ཚོ་གཞན་དོན་བྱེད་ཡས་དེ་ཁྱེད་ཚོ་རླུང་ལངས་ཡོད་རེད་བསམ་གྱི་འདུག་གོང་ས་མཆོག་སྨན་ཁང་ནས་ཧྲ་ཏག་ཏག་བྱས་ནས་ད་ལྟ་མར་ཌིས་ཅར་ཇི་གནང་ར། ཁྱེད་རང་ཚོའི་གི་དོན་དག་དེ་འགྲུབ་ཡོད་མ་རེད་བ། བྱས་ཙང་ཁྱེད་ཚོ་རླུང་ལངས་ནས་ད་ཐ་ན་རུས་སྐྱོགས་སྐྱག་རྩ་ར་ཚང་མ་འཛོམས་ནས་གནོད་པ་བཏང་ཡ་ཆེད་དུ་འཛོམས་ཡ་ཆེད་མི་འདུག་བས། ཁྱེད་ཚོ་ཚང་མ་ལོ་འཛོམས། ཨ་ནི་སྐད་ཆ་ཡག་མ་སྡུག་ཅག་བཤད་ནས་all kinds of negative fucking Chinese energy ར། དེའི་གི་གོང་ས་མཆོག་གི་སྐུ་ཚེ་ལ་ར་ཕན་ཡ་ཚབ་ལ་བར་ཆད་བཏང་ཡ་ཆེད་དུ་རེད་འདུག་ལན། ད་འདི་དང་འདྲ་བའི་གི་ཁྱེད་རང་ཚོའི་གི་དར་ནག་ནག་པོའི་གི་དཔོན་པོ་སྤེན་པ་ཚེ་རིང་ལབ་མཁན་ཅིག་འདུག་བ། སྐབས་དེ་ལ་ད་ལྟ་དར་ནག་གི་སྐྱག་རྩ་ར་གི་ནང་མི་རྐང་ཁ་ཤས་ཅིག་གིས་ཡར་ཁྲུས་བཤད་མར་ཁྲུས་བཤད་བྱས་ནས་མི། ང་ཚོའི་གི་བོད་གཞུང་གི་དམངས་གཙོ་གཏོར་བཤིག་བཏང་མཁན་གྱི་མི་ནག་པོ་གཅིག་ལ། ཨ་ནི་དམངས་གཙོའི་གི་གཟེངས་རྟགས་ཡིན་ལབ་ནས་སྤྲད་དེ་ཁྱེད་ཚོ་དཔེ་ཐབས་སྐྱོ་བོ་རེད་ལབ་ཡིན། ཁྱེད་ཚོ་བོད་མི་མང་གི་ཞབས་འདྲེན་ཆགས་འདུག་བོད་རྒྱལ་ཁབ་ཀྱི་ཞབས་འདྲེན་ཆགས་འདུག་ངོ་ཚ་དགོས་རེད་ལབ་ཡིན། བྱས་ཙང་ད་ལྟ་བྷེ་ལ་ཀོ་པི་ལབ་ཡ་དེ་སྤེན་པ་ཚེ་རིང་འདྲ་བོ་དེ་ག་རེ་ཟ་བདམས་ཐོན་གྱི་སྲིད་སྐྱོང་ལབ་ཡ་མིང་ཅིག་ཁྱེར་ནས་རེད་བ། སླེབས་ནས་བྱས་ནས་བྷེ་ལ་ཀོ་པི་དེ་སྤྱི་ཚོགས་དེ་ནང་ལོགས་ལ་འཁྲུག་ཤ་བདེ་བོ་རྙོག་དྲ་ཚ་བོ། དངོས་གནས་བྱས་ན་བྷེ་ལ་ཀོ་པི་ས་གནས་དེ་དཔེ་འཇམ་པོ་དགོས་ཀྱི་ར། མི་སྒེར་ལ་ང་རང་ཚོའི་གི་གདན་ས་ རྩ་ཆེར་ཆེ་ཆེ་ཡོད་རེད་བ། དཔེར་ན་ཆ་བཞག་ན་སེ་ར་ཡོད་རེད། རེད་བ། སེ་ར་བྱེས་སྨད་གཉིས་ཡོད་རེད། བཀྲ་ཤིས་ལྷུན་པོ་ཡོད་རེད། རྣམ་གྲོལ་གླིང་ཡོད་རེད། སྔགས་པའི་དགོན་པ་ཡོད་རེད། བཀའ་བརྒྱུད་དགོན་པ་ཡོད་རེད། དེ་ནས་དགོན་པ་ཆུང་ཆུང་དེ་འདྲས་ཡོད་རེད། ཨ་ནི་དགོན་པ་ཡོད་རེད། ཧ་ལས་པའི་གི་རྩ་ཆེན་པོའི་གི་ས་གནས་ཅིག་ཆགས་བསྡད་ཡོད་རེད། ད་ལྷ་ཡོད་ས་ལ་ཨ་ནི་འདྲེ་ཡོད་རེད་ལབ་ཤི་ཏོ། ཨ་ནི་ཆོས་དེ་དུག་རེད་ལབ་ནི་འདི་བསམ་གོ་ར། ད་ད་ལྟ་ས་གནས་རྩ་ཆེན་པོ་དེ་བ་མི་མང་པོ་ཅིག་གནས་མཇལ་ཡོང་ས། ང་འདྲ་བོ་བྱས་ན་བ་ལ་ཀུ་པི་ཡོང་དགོས་དེ་ང་ཚ་རེ་པ་རེ་ཞེ་པོ་བཏང་མི་བཏང་། ང་གནས་མཇལ་རང་གི་ཆེད་དུ་ཡོང་གི་ཡོད། བ་ལ་ཀུ་པི་ལ་ཡོང་དུས་ཙམ་པ་ལ་གནས་མཇལ་ག་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་ས་གནས་རྩ་ཆེན་པོ་ཅིག་ཁྱེད་རང་ཚོས་ཀྱི་དར་ནག་རུས་རྒྱུད་དེ་ཚོས་ཀྱི་གཏོར་བཤིག་བཏང་གི་འདུག་ལབ་ཡིན། ད་ངེད་ཀྱི་དྲི་བ་གཅིག་དེ་ཡིན་ད་ལྟ། བ་ལ་ཀུ་པི་གི་གཞིས་ཆགས་དེ་ལ་སྐུ་ངོ་འདྲ་བོ་ཅིག་ཡོད་ར། ད་སྐུ་ངོ་སྐྱོན་མཁན་དེ་སུ་ཡིན་ན་ཧ་གོ་མ་སོང་། སྤེན་པ་ཚེ་རིང་ནག་པོ་དེ་རེད་མ་རེད་དེ་ཧ་གོ་མ་སོང་། གང་ལྟར་མང་ལྟར་བོད་གཞུང་གི་སྐུ་ཚབ་བྱས་ནས་ད་ལྟ་བ་ལ་ཀུ་པི་གི་གཞིས་ཆགས་ལ་སྐུ་ངོ་ཅིག་ཡོད་ར། ད་སྐུ་ངོ་དེ་ག་རེ་བྱེད་ཀྱི་ཡོད་ལབ་ཡིན། ཁྱེད་ཚོའི་གི་ནང་ལོགས་ལ་རེད་བ། The Black Flag Tibetan Mafia Gang in Bylakuppe settlement in Mysore district in India is creating chaos in the Tibetan community. The Black Flag Tibetan Mafia Gang is a threat to India's security because the Black Flag, known as དར་ནག་རུ་ཁག in Tibetan, is supporting the Chinese government, and the Indian officials and politicians should be aware of these kind of mobbing going on in the Tibetan settlements, these kind of, what do you say, rogue negative energy going on, destroying the Tibetan communities. We are very grateful to the Indian government for giving us refugee status, for giving us land so we can have our own settlement. And now, since 3 years, we have a very bad gang in the Tibetan settlements. This is called as Black Flag Gang. And there are certain stupid Tibetans who act as members in these groups and supporting the Chinese government. And I will say this དར་ནག, this Black Flag Tibetan mafia gangs all over the world, this is a threat to the world community and is a threat especially in India to Indian security. I know President, Prime Minister Modi ji is supporting our cause. So I would request you also to remove this Black Flag mafia from India. Yeah, these are mostly Tibetans paid by the Chinese government, and we don't need them. These are the people who want Tibet to be under China. So you, Indian government, would need to have lots of soldiers on the borders to Tibet. And this is a waste of economic resources on the Indian government. ར། འདི་ཁྱེད་རང་ཚོས་ཀྱི་རེད་བ། རྒྱ་གར་གྱི་མི་ངོ་ཤེས་པ་གྲོགས་པོ་ཡོད་རྒྱུ་དེ་ཚོ་ལ་ད་ལྟའི་ངེད་ཀྱི་དབྱིན་སྐད་ནང་ལ་བཤད་རྒྱུ་དེ་ཡིན་གཅིག་མིན་གཅིག་མ་གཏོང་ནས་བཀྲམ་རོགས་གནང་ལབ་ཡིན། དེ་ཚོ་ད་ལྟ་དར་ནག་རུས་རྒྱུད་དེ་ཚོ་ཚབས་ཆེ་རུ་ཆེ་རུ་འགྲོ་གི་འདུག་གོང་ས་མཆོག་གི་ད་ལྟ་སྐུའི་གི་འཕྲོད་བསྟེན་གྱི་དེ་བྱུང་དུས་ཙམ་པ་ལ་ང་ཚོ་འདྲ་བོ་ཅིག་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་སྡུག་ཅག་མང་པོ་བྱུང་བ་མཐོང་ནས་ང་ཚོ་འདྲ་བོ་ཅིག་ཁ་འཇམ་པོ་བྱས་ནས་ཁ་བཙུམ་བྱས་ནས་བསྡད་དགོས། དེ་ང་ཚོ་ལབ་ཡ་མེད་པ་མ་རེད་ད། རྨོར་ཏོ་འདྲེ་མོ་བསྟན་ཡག་གི་ད་ལྟ་སྐར་མ་22ཀྱི་ད་ལྟ་བི་ཌིའོ་དེ་ནང་ལོགས་ལ་ངེད་ཀྱི་ཁ་ཚིག་རང་བཙན་གྱི་ཐོག་ནས་སྐད་ཆ་དེ་གཅིག་ལ་ངེད་ཀྱིས་ལན་རྒྱག་ཡོད་མ་ཤེས། དེ་ནས་མོས་ཀྱི་ཚིག་རེ་རེ་ལ་ལན་རྒྱག་ཞིག་འདུག་ཡིན་ན་ཡང་ད་ལྟ་གོང་ས་མཆོག་གི་སྐུའི་གི་འཕྲོད་བསྟེན་ཐོག་ལ་ད་ལྟ་གནས་ཚུལ་བྱུང་དང་འབྱུང་བཞིན་པ་ཡིན་དུས་ཙམ་པ་ལ་ང་ཚོ་ཡིན་ནའི་ཁ་ཁ་བསྡད་དགོས། ང་ཚོ་ལབ་ཡ་མེད་པ་མ་རེད་རོ། ད་ད་རེས་ཡང་གནས་ཚུལ་བཟང་པོ་གོ་རེད། གོང་ས་མཆོག་སྨན་ཁང་ནས་མར་ཌིས་ཆར་ཇི་བྱེད་འདུག་ལབ་ནི་ཅིག་ང་ཚོ་ཚང་མ་ལ་དགའ་དགའ་སྤྲོ་སྤྲོ་བྱེད་དགོས་གོ་རེད། བ་ལ་ཀུ་པི་གི་དར་ནག་རུས་རྒྱུད་རྒྱ་མི་རྒྱུག་ཁྱི་རྐུབ་བཏང་མཁན་དེ་ཚོ་ཡང་རྩ་འབར་ཚར་འདུག་བ། འདྲེ་དང་འདྲེ་མོ་གི་རྩ་དེ་ཚོ་ལངས་ཚར་ནི། ད་ཁོ་ཚོ་ད་ལྟ་ལས་འགུལ་དེ་འདྲ་སྤེལ་གྱི་ཡིན་ལབ་གོ། བཱས་ར་ཅིག་འདི་བྱེད་ག་བྱེད། སྐོར་ར་གཞིས་ཆགས་སྡོད་པ་ལ་སྐོར་ར་རྒྱག་ནི་ག་རེ་ཡིན་ན་ཅིག་ཚོགས་ཁང་ཅིག་ན་ཞལ་འདོན་ཚོགས་ཀྱི་ཡིན། དེ་ཞལ་འདོན་ཚོགས་ན་འགྲིག་གི་རེད། སོ་སོའི་གི་ནང་ལ་ཚོགས་ནས་འགྲིག་གོ། ཡིན་ནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ཚོགས་པ་ལ་ནི་མིང་རྫུན་མ་སྐྱག་རྫུན་ཅིག་ག་རེ་བྱས་ནས་བཟོས་ཡིན། དེ་ནས་དབུ་མའི་ལམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ལ་ནི་མིང་རྫུན་མ་སྐྱག་རྫུན་ཅིག་ག་རེ་བྱས་ནས་བཟོས་ཡིན། འོ་འདི་ལ་ཡིན། ང་ཚོས་ཀྱི་ང་འདྲ་བོ་བྱས་ན་རང་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ད་ལྟ་དབུས་ལ་ལས་ཀ་བྱེད་མཁན་གྱི་འདྲེ་མོ་སྐྱག་རྩྭ་རེ་བྱེད་འདུག་ཨ། དེ་འདྲའི་ཕི་ཨ་ལུ་པོག་རེ་འདྲ་བོ། ད་རྡོ་རྗེ་གདན་ལ་སླེབས་དུས་ཙམ་པ་ངས་པར་ཅིག་བཏོན་སོང་ཨ། ངོ་དེབ་ནང་ལ། རྒྱ་མི་གི་CCP་གི་ཡུ་ནི་ཕོམ་གྱོན་ནས་ཞྭ་མོ་ར་གྱོན་ཡུ་ནི་ཕོམ་དེ་འདྲ་གྱོན་ནས་སླེབས་ཡོད་རེད། འདིའི་གི་ཁ་ཚིག་ངན་མ་བོད་གཞུང་གཏོར་བཤིག་བཏང་མཁན་གྱི་རུ་ཁག་ནང་ལོགས་ལ་གཅིག་ཡོད་རེད་ར། སྐྱེ་དམན་བ་མོ་འདི་གི་ཆོལ་ཁའི་སྤྱི་འཐུས་མོ་གོ་ལ་ངས་གཅིག་རེད། ད་འདི་དེ་འདྲའི་འདྲ་བོ་གཅིག་དབུས་ལ་ཡོད་དུས་ཙམ་པ་ལ། ཨ་ནི་བུད་མེད་ལྷན་ཚོགས་ལབ་ཡ་དེ་ལ་རང་བཞིན་གྱི་ཞེ་མེར་འདྲ་བོ་ཅིག་རྒྱག་གི་འདུག་ཨ། ཡིན་ན་ཡང་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་ས་གནས་མང་པོ་ཅིག་དང་ང་འབྲེལ་བ་ཡོད་དུས་ཙམ་པ་ལ་ཁོང་ཚོའི་གི་ཕྱག་ལས་གནང་སྟངས་དེ་ཧ་ལས་པའི་ཡག་པོ་འདུག་ར། ས་གནས་ནང་ལོགས་ལ་ལས་ཀ་བྱེད་མཁན་མང་པོ་ཅིག་དབུས་ཀྱི་འདྲེ་མོ་དེ་ཚོ་གསུམ་ལ་དགའ་གི་ཁོ་རང་མི་འདུག་ལབ་ཡིན། ཡིན་ན་ཡང་ག་རེ་བྱས་སོང་ད་ལྟ། བུད་མེད་ལྷན་ཚོགས་ཀྱི་དེ་དེ་ལ་འདྲེ་མོ་དེ་ཡང་མགོ་ནས་ཡར་སླེབས་སོང་བ། རེད་བ། ཨེ་སི་སི་ཊེན་ནས་ད་ལྟ་ཚོགས་གཙོ་བཟོས་སོང་བ། ད་ང་ཚོའི་གི་བོད་པའི་སྤྱི་ཚོགས་དེ་ག་པར་འགྲོ་དགོས། བྱས་ཙང་ངས་གི་ག་དུས་ཡིན་ནའི་ལབ་ཡ་དེ་རེད། ལྷ་སྐྱེ་ས་ལ་འདྲེ་སྐྱེ་གི་འདུག་ལབ་ཤི་འདུག་བ། ལྷ་སྐྱེ་ས་ལ་ཁྱེད་རང་ཚོ་གི་མཐོང་སོང་བས་ལབ་སོང་བ། ངས་ཚོ་ངས་གི་ནང་མི་གཅིག་ནང་ལྷ་ཡོད་སྐྱོར་ལ་འདྲེ་གཉིས་གསུམ་ཡོད་སྐྱོར་དེ་ཚོ་ང་ཚོའི་གི་མཐོང་མཐོང་རེད་འདུག་མཐོང་མཐོང་བ་རེད་འདུག་བ་ལབ་སོང་བ། དེ་ཚོའི་གི་ལས་ཀ་གི་རྐྱེན་གྱིས་རེད་ད། ང་ཚོའི་གི་བོད་ཀྱི་འཐབ་རྩོད་ལ་བར་ཆད་བཏང་མཁན་སྐུ་དྲག་སྐྱག་རྩྭ་ར་རྐུབ་རུས་སྐྱོགས་ར། བོད་ནས་རྒྱ་གར་ལ་སླེབས་དུས་ང་དང་ང་འདྲ་བའི་གི་ངའི་ཕ་མ་མང་པོ་ཅིག་མ་ན་ལི་ཡིན་ནའི་རེད། ས་གནས་མང་པོ་ཅིག་ལ་གུར་བ་ལ་བསྡད་ཡོད། ཆ་རྐྱེན་མ་ཚང་བ། སྐྱག་རྩྭ་ར་དེ་ཚོ་རྒྱ་གར་ལ་སླེབས་པ་དང་ས་ཆ་ཆེན་པོ་ཁང་པ་ཆེན་པོ་བསྡད་ས་སྐྱིད་པོ་བྱས་ནས་ཡོད་རེད་བ། དེ་ཚོ་ལ་དཀའ་ལས་ཁོ་རང་མྱངས་མེད་བ། ད་དེ་ཚོའི་གྲས་ཀྱིས་ང་ཚོའི་གི་བོད་དོན་ཐོག་ལ་ཇུས་གཏོགས་བྱེད་ཀྱི་ཡིན་ལབ་ནས། ད་ལྟ་བོད་པ་མང་པོ་ཅིག་རྒྱ་གར་ལ་བྲོས་ཐུབ་པ་རེད། ད་ངས་ཀྱི་གོ་ཡ་བྱས་ན་ཁ་ཚིག་སྔ་མ་ག་རེ་ལབ་རེད། གནས་ཆུང་གི་ལུང་བསྟན་རེད་ལབ་མ་རེད། གོང་ས་མཆོག་རྒྱ་གར་ནས་བོད་ནས་རྒྱ་གར་ལ་བྲོས་འགྲོ་དགོས་རེད་ལབ་ཡ་དེ། ད་བསམ་བློ་བཏང་ད་ལྟ་གནས་ཆུང་གི་སྐོར་གྱི་སྐད་ཆ་དེ་སླེབས་ཡོད་རེད་ད། ལྷ་གནས་ཆུང་ལབ་ཡ་དེ་བེད་སྤྱོད་ལོག་པ་འདྲ་མ་འདྲ་བཏང་གི་འདུག་ཨ། དམིགས་བསལ་གྱི་སྤེན་པ་ཚེ་རིང་ལབ་མཁན་དེ་གིས་བེད་སྤྱོད་ལོག་པ་བཏང་གི་འདུག་ཨ། ལྷ་ལ་རྩེད་མོ་རྩེ་ཡ་བཟོ་གི་འདུག་ཨ། བོད་པ་མང་པོ་ཅིག་ལྷ་ལ་ཡིད་ཆེས་ཡོད་མཁན་ཡོད་རེད། ཡིད་ཆེས་མེད་མཁན་ཡིན་ནའི་མེད་ཆོག་མ་རེད་ལབ་ཡ་ཡོད་མ་རེད་ད། ཡིད་ཆེས་མེད་མཁན་ནི་ཡོད་མ་རེད། སོ་སོ་འདོད་པ་རེད་ད། རང་དབང་རེད་ད། ཆོས་ལབ་ཡ་དེ། ཡིན་ནའི་ཡིད་ཆེས་ཡོད་མཁན་ཡོད་རེད། ད་དེ་ཚོའི་གི་དད་པ་དེ་དཀྲུག་ཡས་ཆེད་དུ་ཁྱེད་རང་ཚོས་གི་ལྷ་གནས་ཆུང་འདྲ་བོ་དེ་བེད་སྤྱོད་བཏང་ནས་འདྲ་མ་འདྲ་བྱེད་ཡིན་པ། ཁྱེད་རང་ཚོའི་ནག་པོའི་གི་ལས་ཀ་ལ་རྫོགས་ཡ་མི་འདུག་ཟེར་ར། མཚམས་བཞག་ཡ་མི་འདུག་ཟེར། མགོ་ན་གི་འདུག་ལབ་ཡ་ཆོ་རིང་པོ། དྲང་པོ་བཤད་ན་ང་དོན་དོན་མི་འདུག་ག་ཅི་ལབ་ན་ར། ང་འདྲ་བོ་ཅིག་ཡིན་ན་ང་ཁོར་ཡུག་ཡག་པོ་ལ་དགའ་མཁན། ང་ཟ་ང་ཟ་ང་སི་ཊི་ལ་ང་བསྡད་ཡ་དགའ་བོ་མེད། བྱས་ཙང་ང་ལས་ཀ་བྱེད་ས་གངས་རི་བོད་འདྲ་བོའི་གི་ས་གནས། ཤིང་ནགས་ཡོད་རྒྱུ། མི་ཉུང་ཉུང་ཡོད་རྒྱུ། དེ་འདྲ་ལ་ངས་རྐང་སྟེགས་ཀྱི་ལས་ཀ་བྱེད་དགོས། སྤུ་གུ་དང་ཐག་རིང་པོ་ཡིན་པ་ཡིན་ནའི། མི་ཚེ་གཅིག་དེ་ལ་ཨ་ནི་གུ་ཡངས་པོ་དགོས་འདུག་བསམ་གྱི་ཡོད་རེད། སེམས་ཁམས་ཀྱི་ཆེད་དུ་དམིགས་བསལ་གྱི་ར། དམིགས་བསལ་གྱི་ང་འདྲ་བོ་ཅིག་ཡིན་ན་ད་ཁྱེད་རྣམ་པ་མང་པོ་ཅིག་དང་འདྲ་བོ་བྱས་ནས་རེ་ཕུ་ཇི་ཅིག་ཆགས་བསྡད་དགོས། ད་ཕྱི་རྒྱལ་པ་ཞིག་ཡོད་ནའི་རེད། མེད་ནའི་རེད། བོད་པའི་གི་ཤ་ཁྲག་དེ་ཡོད་དུས་ཤི་ཤི་བར་དུ་རེ་ཕུ་ཇི་བྱས་ནས་བསྡད་ཡ་རེད། ཧ་གོ་སོང་ཨ། བྱས་ཙང་། ཨེ་ནར་ཇི། བེཌ་ཨེ་ནར་ཇི་དེ་ཚོ་དགོས་མི་འདུག་ར། ཡིན་ན་ཡང་ཁྱེད་ཚོ་ཐ་ན་དེ་ཚོས་ཀྱི་རྙོག་དྲ་རེ་རེ་བཟོས་དུས་ཙམ་པ་ལ་ཁྱེད་ཚོ་བ་མོ་དང་འདྲེ་དེ་ཚོ་ལངས་ཡས་དེ་མང་དྲགས་འདུག་ལབ་ཀྱི་ཡོད་ར། ང་ཚོས་ཀྱི་སྙིང་རྗེ་སྙིང་རྗེ་བྱམས་དང་སྙིང་རྗེ་ལབ་ནས་ང་ཚོ་ཁ་ནས་ལབ་ཡ་མེད་པ་མ་རེད་ད། ཇོ་རིན་པོ། ཉི་མ་རྟག་པར་ཐོན་ལབ་ནས་ཐོན་དགོས་ཡས་ཀྱི་རྒྱུ་མཚན་འདུག་ར་བ། ཡིན་ན་ཡང་ང་ཚོ་ཐོན་དགོས་མ་རེད་ད། ང་འདྲ་བོ་ཅིག་ཡིན་ན། ཉི་མ་རྟག་པར་ཐོན་ཐུབ་མི་འདུག་ཁྱེད་ཚོ་བོད་པ་ཅིག་ཡིན་གྱི་རེད་བསམ་ནས་རོ། སྤྱིར་བཏང་ནས་ད་བོད་པ་རེད་མི་འདུག་ཨ། བོད་པ་ཆ་ག་ཡིན་ལ་མེད་ལ་རྐྱང་རྐྱང་རེད་དོ་ཨ། འདྲེ་མོ་རྐྱང་རྐྱང་རེད་དོ་ཨ། པེ་རིས་ལྟེ་བ་ལ་བསྡད་ནས་རྒྱ་མི་མི་སེར་རེད་དོ་ཨ། ད་དུང་བོད་པའི་གི་ཐོག་ལ་ཇུས་གཏོགས་བྱེད་ཀྱི་འབད་བརྩོན་བྱེད་ཀྱི་འདུག་ཨ། ར། འདྲེ་མོ་ཅིག་ཡོད་ཨ། ཁྱེད་ཚོ། ད་ལྟ་འདོད་རྒུ་གླིང་ལ་ཡོད་མཁན་གྱི་འདོད་རྒུ་གླིང་རེད་ད་ལྟ། འདོད་རྒུ་གླིང་ལ་ཁག་མི་སྲིད་ད། ད་ལྟ་མི་གེ་མོན་གྷོ་ལ་ཡོད་མཁན་གྱི་བོད་པ་རྣམ་པ་ཁྱེད་ཚོ་མང་པོ་ཅིག་ང་ཟུར་ལ་འབྲེལ་བ་བྱེད་ད། ཁྱེད་ཚོ་རང་བཙན་འཐབ་རྩོད་པ་རེད་འདུག་ཁྱེད་ཚོ་བདེན་པ་རྒྱལ་ལོ་ལ་ཡིད་ཆེས་བྱེད་མཁན་རེད་འདུག་ད་ལྟ་མོར་ཏོ་འདི་སླེབས་ན་འདི་རྒྱ་མོ་རེད་ད། ཁྱེད་ཚོ་གཞིས་ཆགས་ལ་ལས་སླ་པོ་བཏང་ཡ་ཡོད་མ་རེད་ད། འདི་རྒྱ་མོ་རེད། སྤྱིར་བཏང་ནས་ང་ཚོ་protected area ལབ་དགོས་ར། Tibetan settlement དེ་ཚོ་special permit དགོས་ར། རྒྱ་མོ་གཅིག་ལ་ད་དམིགས་བསལ་གྱི་སི་པེ་ཤལ་པར་མིཊ་དགོས། བཞེས་དགོས་ཡ་གི་མི་ཅིག་ཆགས་ཀྱི་ཡོད་རེད། དེའི་གི་འདྲེ་མོ་དེ་གི་ཞིང་ཁ་འདྲ་བོ་འདི་འཇུས་ནས་བསྡད་ཡོད་ན་ཧམ་པ་རེད་ད། རྒྱ་མི་རྒྱ་མོ་གཅིག་ར། ཨ་ནི་ཕྱི་རྒྱལ་ལ་བོད་པ་ཡིན་ན་ནི་སྐྱག་རྫུན་བཤད་ནས་རྐུབ་བཙོག་ནས་བསྡད། ཨ་ནི་རྒྱ་གར་ལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཞིང་ཁའི་གི་ཐོབ་ཐང་འདི་སིམ་ཧམ་པ་རེད་ད། ཨ་ནི་ད་ག་ནང་བཞིན་ད་ལྟ་སྦེལ་ཀོབ་འདྲ་བོ་ཅིག་ཡིན་པ་ཡིན་ནའི། དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་དབུ་མའི་ལམ་གྱི་བོད་ཀྱི་བུད་མེད་ལབ་མཁན་དེ་ཚོ་དེ་ཚོ་མི་དྲན་དེ་ཚོ་བོད་པ་མ་རེད་ད། དེ་ཚོ་རྒྱ་མོ་རྒྱ་པོ་རེད་ད། ཇོ་བོ་རིན་པོ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་ལབ་དེ་ཁྱེད་རང་ཚོ་དཔེ་ཁྱེད་རང་ཚོ་ལ་ཁེ་བཟང་མང་པོ་ཡོད་ཟེར། ཁ་ཅིག་ན་ན་རོ་ཨ། གོང་ས་མཆོག་འདྲ་བོ་མེད་པ་ཡིན་ན་ད་ཇོ་བོ་རིན་པོ་ལ་ཁྱོད་ཚོ་ད་དཀོན་མཆོག་གསུམ་ལ་ཡི་ཤེས་མ་ཤེས་ཙམ་ནས་མེད་པ་བཟོ་ཡ་རེད་འདུག་ད། བསམ་བློ་ཡག་པོ་བཏང་བ་ཡིན་ན་ད་ན་ཁྱེད་ཚོ་བ་ར་ཁ་མ་ཞིག་ཡོད་མ་རེད་ད། དཀོན་མཆོག་གསུམ་ལ་ཡི་ཁྱེད་ཚོ་མེད་པ་བཟོས་ན་ང་ཚོས་བཟོས་ཐུབ་ཀྱི་རེད་ད། གོང་ས་མཆོག་གིས་དེ་ལ་ལྟ་ནས། Peace and love and compassion གསུང་གི་ཡོད་རེད་བ། ཨ་ནི་བོད་པའི་གི་ཁྲག་ཅིག་རྒྱུག་གི་ཡོད་དུས་ཙམ་པ་ལ། ང་ཚོ་སྙིང་རྗེ་བཏང་ནས་བཞག་གི་ཡོད་རེད་ད། བྱས་ཙང་ཁྱེད་རང་ཚོ་གོང་ས་མཆོག་གི་ཨ་ནི་སྐུ་ཚེ་རིང་པོ་བརྟན་ཡག་ཆེད་དུ་ཞབས་བརྟན་འདྲ་བོ་བྱེད་ཀྱི་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཁྱེད་རང་ཚོ་བོད་པའི་གི་མིང་ཐོག་ནས་བྱེད་ན་ཡག་པོ་འདུག་ཨ། ཁྱེད་རང་ཚོ་ཡང་རྒྱ་མིའི་གི་ཨ་ནི་རྒྱ་མི་གུང་ཁྲན་ཏང་གི་གཞོན་ནུ་ཚོགས་པ་དང་རྒྱ་མི་གུང་ཁྲན་ཏང་གི་བུད་མེད་ཚོགས་པ་ལབ་ནས་སྦེལ་ཀོབ་འདི་ནང་ལ་བཙུགས། འདི་འདྲའི་གི་མིང་ཐོག་ནས་བྱས་པ་ཡིན་ན་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་ལབ་དེ་ག་འདྲས་སེ་བརྟན་ཐུབ་ཀྱི་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད། དཀོན་མཆོག་གསུམ་ལ་ཡིན། ཨོ་ཁེ། ད་ང་ཞེ་དྲག་བཤད་མེད། ད་བཤད་ན་དྲང་པོ་བཤད་ན་རྫོགས་ཡ་མི་འདུག་ར། ཨ་ནི་ད་རིང་འདི་ཙམ་ཡིན། མཐའ་མ་དེ་ལ་འདི་ལན་ཡིན་ད། སྦེལ་ཀོབ་ནང་ལ་ཡོད་མཁན་གྱི་བོད་མི་རྣམ་པ་ཁྱེད་རང་ཚོའི་གི་སེམས་དེ་ནང་ལོགས་ལ་དངོས་གནས་ཀྱི་གོང་ས་མཆོག་ལ་དད་པ་ཡོད་པ་ཡིན་ན། གུས་ཞབས་ཡོད་པ་ཡིན་ན། ཡིད་ཆེས་ཡོད་པ་ཡིན་ན། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་པ་ཡིན་ན། ཚོགས་པ་དེ་ཚོ་ཕྲན་ལ་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་ཡོད་མ་རེད་ཟེར་ན་ཡང་རྐང་གཅིག་གཉིས་ཅིག་ཤེས་མ་ཤེས་གཙོ་དང་གཞན་པ་དེ་ཚོ་བཤད་ནས་བཙུགས་གི་བསྡད་ཡོད། ད་ལྟ་ཁྱེད་རང་ཚོ་གཅིག་ངའི་གི་བསམ་ཚུལ་འདི་རེད་ད། སྤྱིར་བཏང་ནི་violence is not good ར། ཡིན་ན་ཡང་ཟེར་ར། དམངས་ལ་ཕན་ཡ་ཆེད་དུ་གཅིག་གཉིས་ཅིག་མ་མེད་པ་བཟོས་ན་འགྲིག་འདུག་བསམ་གི་འདུག་ང་། དེའི་གི་སྡིག་པ་དེ་ངས་འཁྱེར་དགོས་ནས་ངས་འཁྱེར་གི་ཡིན་ང་། མགོ་ནས་མི་ལུས་མ་ལེན་ནས་མ་ལེན། གཅིག་གི་དོན་དག་ལ། ར་ཇོ་རིན་པོ་ལ་ཡི་འོ་འདི་གི་དོ་སྣང་བྱས་ནས་ར་ཁྱེད་རང་ཚོ། ཚོགས་པ་དེ་འདྲའི་གཅིག་ལ་ཤུགས་སླེབས་དེ་རྒྱུ་མཚན་ག་རེ་རེད། ཁྱེད་རང་ཚོ་དང་འདྲ་བའི་གི་ར་ལུག་མང་པོ་ཅིག་འདུག་ཨ། ཁྱེད་ཚོའི་གི་རྒྱབ་སྐྱོར་བྱེད་ནི་རེད། ཁྱེད་ཚོ་ཡར་ཤོག་ལབ་དང་མེད། མར་ཤོག་ལབ་དང་མེད་ལབ་ནས་ཡར་མར་འགྲོ་བསྡད་དགོས་ར་དེ་ཚོའི་གི་རེད་ད། བྱས་ཙང་ད་ལྟ་གཞིས་ཆགས་ནང་ལོགས་སྤྱི་ཁང་གི་ག་རེ་ཡིན་ན་ཅིག་ལབ་ནས་གྲོང་སྡེ་གྲོང་སྡེ་ནང་ལོགས་ཀྱི་སྐད་ཆ་ལབ་ཡ་ཞིག་འདུག་ཨ། ངས་གཅིག་ལབ་དགོས། ཁྱེད་རང་ཚོ་ཡང་མིན་ན་སོ་སོའི་གི་ནང་ནང་ལོགས་ལ་ཡང་མིན་ན་གྲོང་པ་དེ་ཚོའི་ནང་ལོགས་ལ་སྐྱིད་པོ་བྱས་ནས་འཛོམས་ར། ཨ་ནི་ཡི་ཁ་ལག་ར་བཟོས་ནི་ཞབས་བརྟན་བྱེད་དགོས་ནས་བྱེད། མ་ཎི་བསག་དགོས་ནས་བསག་བཛྲ་གུ་རུ་བསག་དགོས་ནས་བསག་ར། ད་ལྟ་རྒྱ་མི་གུང་ཁྲན་ཏང་གི་གཞོན་ནུ་ཚོགས་པ་དང་རྒྱ་མི་གུང་ཁྲན་ཏང་གི་བུད་མེད་ཚོགས་པ་འདྲེ་དང་འདྲེ་མོ་རྩ་བར་བསྡད་རྒྱུ་དེ་ཚོའི་གི་ཚོགས་ཁང་དེ་ཚོ་ནང་ལ་འགྲོ་བ་ཡིན་ན། ཁོ་ཚོའི་གི་རྒྱ་མིའི་གི་ཨའི་ཌི་ཡོ་ལོ་ཇི་དེ་གོང་འཕེལ་བཏང་ཡའི་ཆེད་དུ་རེད། གོང་ས་མཆོག་ཁོ་ཚོ་རྩ་བ་ཉིད་ནས་སེམས་ལ་ཡོད་མ་རེད། ཁོ་ཚོ་གོང་ས་མཆོག་གི་མཚན་འདི་དཔེ་ཁོ་རང་ཚོ་བེད་སྤྱོད་བཏང་དགོས། ཐབས་ཇུས་བྱེད་དགོས། ཁོ་རང་ཚོའི་གི་ལས་ཀ་ནག་པོ་བྱེད་རྒྱུ་དེ་གོང་ས་མཆོག་གི་མཚན་འདི་གི་དཔེ་ཐབས་ཇུས་བྱས་ནས་བཙོག་པ་བཟོ་དགོས་ར། བྱས་ཙང་གོང་ས་མཆོག་ག་རེ་མོ་ག་རེ་ལབ་ནས་ཡིད་ཆེས་བྱས་ཡོད་མ་རེད་ད་ཟེར་ལབ་ཡིན། ཨ་ནི་པེ་རིས་ཀྱི་རྒྱ་མོ་འདྲེ་མོ་བསྟན་ཡག་དེ་ཁྱོད་གཟབ་གཟབ་བྱེད་མ་གཏོགས་ཇོ་རིན་པོ་ལབ་ཡིན་ད། ད་འགྲིག་སོང་ད་ཧ་གོ་སོང་། ཡ་ཡ་ཨོ་ཁེ། ཨ་ནི་མཚམས་བཞག་གི་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། ཨོ་ཁེ། ལ་འགྲོ་བས།